སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སློབ་ཚན་19་པ་རྒྱན་སྡུད་ཟེར་དེ་ཁྱེད་རང་ཚོ་ལ་མར་འཆད་ཁྲིད་ཞུ་གི་ཡིན། ད་རྒྱན་སྡུད་ཟེར་གྱི་སློབ་ཚན་འདི་ཡང་ང་རང་ཚོ་དེ་སྔོན་ལ་ཡ་ཨ་ནི་ལེགས་བཤད་ལྗོན་དབང་ནང་གི་ཨ་ནི་ཕྲད་གཞན་དབང་ཅན་ནང་གི་གཅིག་རེད། རྒྱན་ཟེར་དུས་ང་ཚོ་སྤྱིར་བཏང་ནས་རྒྱན་ལབ་དུས་མི་ལ་རྒྱན་ཆ་སྤྲད་དགོས་རེད། རྒྱན་ཆ་སྤྲད་དགོས་རེད་ཟེར་ལབ་དུས། སྣ་ལ་རྣ་ལོང་དང་། མཛུབ་མོ་ལ་ཡང་ཚིགས་ཁེབས་དང་། ད་ག་ནང་བཞིན་ལག་པ་ལ་ཡང་སྒྲོ་མདུང་དང་དེ་འདྲའི་གྱོན་ནས་ལུས་མཛེས་པར་བྱེད་མཁན། ལུས་དེ་སྙིང་རྗེ་བོ་བཟོ་གི་ཡོད་རེད་བ། དེ་ནང་བཞིན་བྱས་ནས། ང་རང་ཚོའི་ཚིག་ལ་ཡང་སྙིང་རྗེ་བོ་བཟོ་ཡག་གི་ཨ་ནི་ཚིག་ལ་ཡང་རྒྱན་ཆ་འདྲ་བོ་དེ་འདྲ་ཡོད་པ་སོང་ཙང་ཨ་ནི་ཚིག་གི་རྒྱན་ལབ་དགོས། ད་རྒྱན་དང་ད་ག་ནང་བཞིན་སྡུད། ཡང་ཚིག་ཁ་ཤས་ཀྱིས་ཨ་ནི་ཚིག་མང་པོ་ཚུར་དོན་ཚུར་བསྡུ་ཡག་དང་། ས་ད་བཏགས་སྡ་ཞབས་ཀྱུ་སྡུ་ད་བསྡུས་ཏེ་ཚུར་དོན་དག་བསྡུ་གི་ཡོད་པའི་སྐད་ཆ་རེད་བ། ད་ག་ནང་བཞིན་ང་ཚོ་དངོས་པོ་སྡུད་ཟེར་དུས། ཡང་དངོས་པོ་དེ་ཕར་བཀྲམ་བཞག་རྒྱུ་དེ་ཚུར་བསྡུས་པ་ལ་གོ་དགོས་རེད་བ། བྱས་ཙང་རྒྱན་སྡུད་ཟེར་ལབ་ནས་མཉམ་དུ་སྦྱར་དུས་ཨ་ནི་ང་རང་ཚོའི་ཚིག་ལ་ཡ་ཨ་ནི་ཚིག་མཛེས་པར་བྱེད་པ་དང་། ད་ག་ནང་བཞིན་ཚིག་མང་པོ་དོན་ཚིག་དང་དོན་མང་པོ་ཅིག་ཚུར་བསྡུས་པ་དེ་ལ་ཡ། དེ་གཉིས་གཉིས་ཀ་གི་དོན་སྟོན་གྱི་ཡོད་སོང་ཙང་རྒྱན་སྡུད་ཟེར་ལབ་ལ། བྱས་ཙང་རྒྱན་ཚིག་མཛེས་པར་བྱེད་ཡ་དང་ཨ་ནི་དོན་གཞན་བསྡུ་ཡ་གི་ཨ་ནི་ཕྲད་འདི་ཚོ་ལ་ཡ་རྒྱན་སྡུད་ཟེར་ལབ་ཀྱི་ཡོད། ད་ཚིག་ཕྲད། དང་པོ་ངས་འདི་ནས་མར་དུམ་བུ་དང་པོ་དེ་མར་གཅིག་ཀློག་ཨ་ནི་ཁྱེད་རང་ཚོ་ལ་འགྲེལ་བཤད་ཞུ་གི་ཡིན་ད། ཚིག་ཕྲད། ཀྱང་ཡང་འང་གསུམ་རྒྱན་སྡུད་དེ་ཞེས་པ་ནི། ཀྱང་དང་ཡང་འང་གསུམ་ནི་ཚིག་དོན་སྔ་ཕྱི་མཐུན་པ་དང་མི་མཐུན་པའི་རྒྱན་སྡུད་པ་བཅས་ལ་འཇུག་པས་ན། རྒྱན་སྡུད་ཟེར། ད་ག་ལ་གོ་ཟེར་ན། ཚིག་ཕྲད་ལབ་དུས་དོན་དག་དེ་སྔོན་མ་ང་ཚོ་སྦྱངས་ཟིན་པ་རེད། ཚིག་གཞན་དང་འཕྲད་ན་དོན་སྟོན་པ་དང་ཚིག་གཞན་དང་མ་འཕྲད་ན་དོན་སྟོན་གྱི་མེད་པ་སོང་ཙང་དེ་ལ་ཡང་ཚིག་ཕྲད་ཟེར་ལབ་དགོས་རེད་བ། བྱས་ཙང་། ད་ད་ལྟའི་གི་ཚིག་ཕྲད་དེ་ག་རེ་ག་རེ་ཟེར་ན། ཀྱང་ཡང་འང་གསུམ་དེ་ཚོ་ཨ་ནི་རྒྱན་སྡུད་ཀྱི་ཕྲད་རེད། རྒྱན་སྡུད་ཀྱི་ཚིག་ཕྲད་རེད། རྒྱན་སྡུད་དེ་ལབ་དུས་ཨ་ནི་དེ་རྗེས་ལ་ཡ་དོན་གཞན་པ་བཤད་ཡ་ཡོད་རེད་བ། བྱས་ཙང་ལྷག་བཅས་ཀྱི་ཕྲད་ཡིན་དུས་ཨ་ནི་རྒྱན་སྡུད་དེ་ལབ་དུས་རྒྱན་སྡུད་རེད། ཞེས་པ་ནི་ཀྱང་དང་ཡང་འང་གསུམ་ནི་ཚིག་དོན་སྔ་ཕྱི་མཐུན་པ་དང་། བྱས་ཙང་ཀྱང་དང་ཡང་འང་གསུམ་དེ་ཚོ་གི་ཨ་ནི་ག་རེ་ཟེར་བ་རེད་ཟེར་ན། ཚིག་གི་དོན་སྔ་མ་དང་ཕྱི་མ་ཕར་ཚུར་མཐུན་པ་དང་། ད་ག་ནང་བཞིན་མི་མཐུན་པ། ཨ་ནི་དོན་གཞན་པ་སྡུད་པ་དེ་འདྲས་ལ་འཇུག་གི་ཡོད་པ་སོང་ཙང་ཨ་ནི་རྒྱན་སྡུད་ཟེར་ལབ་དགོས་རེད། ད་དང་པོ་དེ་ལ་ཡ། སྦྱོར་ཚུལ་དེ་བཤད་ཀྱི་འདུག་ཨ། སྦྱོར་ཚུལ་དེ། ད་དང་པོ་ང་ཚོ་ཚུར་སྦྱར་ནས་ཨ་ནི་གཞི་ནས་དོན་ག་འདྲས་སྟོན་གྱི་ཡོད་མེད་དེ་བཤད་དགོས་ཀྱི་ཡོད་པ་སོང་ཙང་དང་པོ་སྦྱོར་ཚུལ་དེ་ག་འདྲས་སྦྱར་དགོས་རེད། ཀྱང་ཡང་འང་གསུམ་དེ་ག་འདྲས་སྦྱར་དགོས་ཡོད་མེད་ཐོག་ལ་ག་འདྲས་གསུངས་ཡོད་ཟེར་ན། ག་ད་བ་ས་དྲག་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། འ་དང་མཐའ་མེད་འང་དང་ཡང་ཟེར་ལབ་འདུག་ཨ། བྱས་ཙང་། ག་ད་བ་ས་དྲག་མཐར་ཀྱང་ལབ་དུས། རྗེས་འཇུག་ག་ད་བ་ས་ད་དྲག་དེ་ཚོའི་རྗེས་ལ་ཡ། ཨ་ནི་རྒྱན་སྡུད་ཀྱི་ཕྲད་ཀྱང་སྦྱར་ཤོག་ང་ན་མ་ར་ལ་མཐར་ཡང་། རྗེས་འཇུག་ང་ན་མ་ར་ལ་དེ་ཚོའི་གི་མཐའ་ལ་ཡ་ཨ་ནི་རྒྱན་སྡུད་ཀྱི་ཕྲད་ཡང་སྦྱར་དགོས་རེད། འ་དང་མཐའ་མེད་འང་དང་ཡང་། རྗེས་འཇུག་འ་དང་རྗེས་འཇུག་མེད་པ་མཐའ་མེད་ཟེར་ལབ་ཀྱི་འདུག་ཨ། མཐའ་མེད་ལ་ཡ་འང་སྦྱར་ན་འགྲིག་གི་རེད། ཡང་ན་ཡང་སྦྱར་ན་འགྲིག་གི་རེད། ད་དེ་ངས་འགྲེལ་བཤད་མདོར་བསྡུས་བྱས། ད་དེའི་འོག་ལ་ཡ་ཀློག་དེབ་ཁོ་རང་ནང་ལ་འགྲེལ་བཤད་ག་འདྲ་བརྒྱབ་འདུག་ཟེར་ཡ། ཞེས་པ་ནི་ཟེར། ད་དེ་དཔེར་བརྗོད་དང་མཉམ་དུ་ལ་ཡ་ཨ་ནི་དེ་བྱེད་འདུག་ཨ། སྟོན་འདུག་ཨ། དང་པོ། རེའུ་མིག་དེ་ལ་ཟེར་ཡ། རེའུ་མིག་དེ་ཨ་ནི་གཞུང་དང་པོ་དེ་ལ་ཡ་ཨ་ནི་རྗེས་འཇུག་དེ་གྱད་ཚང་མ་བྲིས་འདུག་ཨ། གཉིས་པ་དེ་ལ་ཡ་ཕྲད་ཚང་མ་བྲིས་འདུག་ཨ། ཕར་ཕྱོགས་དེ་ལ་ཡ་ཨ་ནི་དཔེར་བརྗོད་ཚང་མ་བྲིས་འདུག་ཨ། ད་ད་གིན་ག་ད་བ་ས་དྲག་མཐར་ཀྱང་ཟེར་ག་འདྲ་བྱས་ནས་སྦྱར་གྱི་ཡོད་མེད་དེ་ཁྱེད་རང་ཚོ་ཟེར་ཡ། དང་པོ་རྗེས་འཇུག་ག་ལ་ཡ་ཕྲད་ག་རེ་སྦྱར་འདུག་ཀྱང་སྦྱར་འདུག་ཨ། ཀྱང་གི་དཔེར་བརྗོད་དེ་ལ་བཀག་ཀྱང་བཀག་ཟེར་དུས་མཐུན་པའི་རྒྱན་བྱས། བཀག་ཀྱང་མ་ཁོག་ཟེར་ལབ་དུས། བཀག་པ་ཡིན་ནའི་ཁོག་ཡོད་མ་རེད། བཀག་པ་ཡིན་ནའི་ད་ང་རང་ཚོས་བཀག་ཐུབ་ཡོད་མ་རེད་ཟེར་དེ་རེད། ནམ་རྒྱུན་སྐད་ཆ་བཤད་དུས་ཡིན་ནའི་དོན་དག་སྐད་ཆའི་ནང་ལ་ ཚིག་སྦྱོར་ནང་ལ་བཀག་ཀྱང་མ་ཁོག་ཟེར་ལབ་དགོས་རེད། བཀག་ཡ་ཐབས་ཤེས་བྱས་རེད་དེ་ཡིན་ནའི་བཀག་ཐུབ་ཡོད་མ་རེད་ཟེར་དེ་རེད། དེ། ཀྱང་གི་སྔོན་མ་དེ་ལ་བཀག་པའི་དོན་དག་བྱས། ཀྱང་གི་རྗེས་དེ་ལ་ཡང་མ་ཁོག་པའི་དོན་དག་དེ་གཉིས་ཕར་ཚུར་མཐུན་གྱི་མེད་པ་སོང་ཙང་ཨ་ནི་མི་མཐུན་པའི་རྒྱན། འབྲུག་ཀྱང་གྲགས་ལབ་དུས། ག་གི་རྗེས་ལ་ཀ་ཡོད་ཀྱང་ང་ཀྱང་དེ་སྦྱར་དུས་ག་རེ་སྟོན་གྱི་ཡོད་རེད་ཟེར་ན་བསྡུས་པ་སྟོན་གྱི་ཡོད་རེད། ག་འདྲས་བསྡུས་པ་སྟོན་གྱི་ཡོད་རེད་ཟེར་ན། འབྲུག་ཀྱང་གྲགས་ལབ་དུས། འབྲུག་གི་སྐད་གྲགས་པ་ཙམ་མ་ཟད། དོན་དག་གཞན་པ་དེ་ཚོ་ད། སྐད་སྒྲ་གཞན་པ་མང་པོ་ཅིག་གོ་གི་ཡོད་པ། དེ་ནང་ལ་བསྡུས་བཞག་རེད། འབྲུག་ཀྱང་གྲགས། ད་དེའི་རྒྱབ་ལ་ཡང་ག་རེ་བསྡུས་ཡོད་ཟེར་ན་ཆར་པ་བབས་པ་དང་ཨ་ནི་རླུང་འཚུབ་བརྒྱབ་པ་དང་དེ་འདྲས་ཀྱི་དོན་མང་པོ་ཅིག་ཀྱང་དེའི་ཤུགས་ལ་བརྟེན་ནས་དོན་དག་གཞན་པ་མང་པོ་ཅིག་དེ་མཉམ་དུ་བསྡུས་བཞག་ཡོད་པ་སོང་ཙང་ཨ་ནི་དེ་ལ་ཡང་བསྡུས་པ་ཟེར་ལབ་པ། བྱས་ཙང་ད་ལྟའི་དེའི་དཔེར་བརྗོད་དེ་ནང་ལ་གཟིགས་པ་ཡིན་ན་མཐུན་པའི་རྒྱན་དང་མི་མཐུན་པའི་རྒྱན་དང་བསྡུས་པ་གསུམ་ཆར་གྱི་དཔེར་བརྗོད་བྲིས་འདུག་ཨ། ད་ག་ནང་བཞིན་རྗེས་འཇུག་ད་རྗེས་ལ་ཀ་ཡོད་ཀྱང་ང་ཀྱང་དེ་ལ་ཡ། བཤད་ཀྱང་བཤད་ཟེར་དུས་མཐུན་པའི་རྒྱན་རེད། བཤད་ཀྱང་བཤད་ལབ་དུས་ཁོ་རང་གིས་བཤད་པ་དེ་ལ་ཡང་བསྐྱར་ཡང་བསྐྱར་དེ་བྱས་ནས་དྲན་གསོ་འདྲ་བོ་བྱས་ནས་བཤད་ཀྱང་བཤད་ལབ་དུས་ཚིག་མཛེས་པར་བྱ་བའི་རྒྱན། བཤད་ཀྱང་བཤད་ལབ་དུས་ནན་ཏན་འདྲ་བོ་བྱས་པ་གོ་གི་རེད། ད་གཉིས་པ་དེ་ལ་བཤད་ཀྱང་མ་ཉན། བཤད་རེད་དེ་ཉན་ཡོད་མ་རེད། དེ་གཉིས་བཤད་པ་དང་མ་ཉན་པ་གཉིས་དེ་ཚིག་དོན་དག་དེ་མཐུན་གྱི་མེད་པ་སོང་ཙང་མི་མཐུན་པའི་རྒྱན་ཆགས། ད་ནང་བཞིན་སྐད་ཀྱང་བརྒྱབ་ཟེར་དུས་ཀྱང་དེ་ཡང་སྐད་བརྒྱབ་པ་དེའི་རྒྱབ་ལ་ཡང་དོན་དག་གཞན་པ་དེ་འདྲ་འདུས་ཡོད་རེད། སྐད་ཀྱང་བརྒྱབ་ལབ་དུས། ཕ་གི་ལ་འཁྲུག་པ་ཞེ་པོ་རྒྱག་གི་འདུག་མི་དེ་ཚོ་སྐད་ཀྱང་རྒྱག་གི་འདུག་ཟེར་དུས་ད་དེ་ནང་ལ་ཡ་ཨ་ནི་གཞུ་རལ་རྩེད་པའི་སྒྲ་དང་ཨ་ནི་ད་ག་ནང་བཞིན་རྡོ་གཞུ་བ་དང་རྒྱུག་པ་གཞུ་བ་དང་དེ་འདྲས་ཀྱི་སྐད་མང་པོ་ཅིག་གོ། ཨ་ནི། དོན་དག་དངོས་སུ་རང་ག་རེ་བཤད་ཡོད་རེད་ཟེར་ན་མི་གི་སྐད་རྒྱག་ན་ཨ་ར་དང་ཨུ་རུ་ར་དེ་འདྲའི་སྐད་དེ་འདྲའི་གོ་དུས་ཨ་ནི་དེའི་རྒྱབ་ལ་ཡ་ཨ་ནི་གཞན་པ་དོན་གཞན་པ་མང་པོ་ཅིག་འདུས་ཡོད་རེད། མི་དེ་ཚོ་སྐད་རྒྱག་གི་འདུག་ཟེར་ལབ་དུས་ཨ་ནི་སྐད་ཀྱང་རྒྱག་གི་འདུག་ཟེར་དུས་ད་དེའི་རྒྱབ་ལ་ཡ་སྐད་རྒྱབ་པ་མ་ཚད་དོན་དག་གཞན་པ་མང་པོ་ཅིག་ཨ་ནི་འདུས་བཞག་ཡོད་ཙང་དེ་ལ་ཡ་བསྡུས་པ་རེད། ད་བ་རྗེས་ལ་ཀྱང་། རྗེས་འཇུག་བ་རྗེས་ལ་ཀ་ཡོད་ཀྱང་ང་ཀྱང་། བཏབ་ཀྱང་བཏབ་ལབ་དུས་ཡང་། བཏབ་ཀྱང་བཏབ་དེ་དོན་དེ་ལ་ནན་ཏན་བྱས་པ་གོ་གི་རེད། དེ་སྔ་མ་གི་བཏབ་དང་ཕྱི་མ་གི་བཏབ་དེ་དོན་དག་གཅིག་པ་རེད། ཡིན་ན་ཡང་ནན་ཏན་བྱས་པ་ཙམ་ཞིག་ཚིག་མཛེས་པར་བྱས་པ་ལ་གོ་གི་རེད། བཏབ་ཀྱང་བཏབ། གཉིས་པ་དེ་ལ་བཏབ་ཀྱང་མ་སྐྱེས་ལབ་དུས་ཡང་ད་གིན་སྔོན་དེ་ནང་བཞིན་མི་མཐུན་པ་ཆགས་འགྲོ། བཏབ་རེད་དེ་སྐྱེས་ཡོད་མ་རེད། དེ་མཐུན་གྱི་ཡོད་མ་རེད། དོན་གྲུབ་ཀྱང་སླེབས་ལབ་དུས་ད་དེ་བསྡུས་པ་ཆགས་རེད། དོན་གྲུབ་ཀྱང་སླེབས་ལབ་དུས་དོན་གྲུབ་མ་ཡིན་པའི་རོགས་པ་གཞན་པ་དེ་ཚོ་ཚང་མ་སླེབས་ཚར་བ་དེ་གོ་གི་རེད། ད་རྗེས་འཇུག་སའི་རྗེས་ལ་ཀ་ཡོད་ཀྱང་ང་ཀྱང་། ཤེས་ཀྱང་ཤེས། བསླབ་ཀྱང་བསླབ་ལ་ཤེས་ཀྱང་ཤེས། བསླབ་པས་བསླབ་རེད་ཤེས་ཡང་ཤེས་རེད་ལབ་དུས། དོན་དག་དེ་ཁ་གསལ་བོ་ཡོད་པ་དང་ཨ་ནི། ཀྱང་གི་སྔ་ཕྱི་གཉིས་ཀ་དེ་ལ་ཤེས་པ་ཡིན་པ་སོང་ཙང་དེ་མཐུན་པའི་རྒྱན་བྱས། ཤེས་ཀྱང་མ་ཤེས་ལབ་དུས། ཤེས་ཀྱི་འདུག་སྟེ་ང་ལ་ཤེས་ཀྱི་མི་འདུག་ལབ་དུས། ཤེས་པ་དང་མ་ཤེས་པ་གཉིས་དེ། དོན་དག་དེ་ཡང་ག་རེ་བྱེད་དགོས་ཟེར་ན་མི་མཐུན་པ་ཆགས་འགྲོ་གི་རེད། མི་མཐུན་པ་ཆགས་དུས་མི་མཐུན་པའི་རྒྱན་བྱས། ཐབས་ཤེས་ཀྱང་བྱས། ཐབས་ཤེས་ཀྱང་བྱས་ལབ་དུས་ཡང་འདི་ནང་ལ་ཐབས་ཤེས་བྱས་པ་དེའི་རྒྱབ་ལ་ཡང་དོན་དག་གཞན་པ་ཅིག་མང་པོ་གོ་བ་རེད། ཐབས་ཤེས་ཡང་བྱས་རེད། ད་ག་ནང་བཞིན། དགེ་རྒན་ཡང་བསྟེན་རེད། དགེ་རྒན་བསྟེན་པ་དང་ད་ཤེས་ཡག་གི་ཐབས་ཤེས་བྱས་པ་དེ་ཁོངས་གཏོགས་ལ་ཡང་དགེ་རྒན་བསྟེན་པ་དང་སོ་སོས་འབད་བརྩོན་བྱས་པ་དང་ད་དེ་འདྲའི་མང་པོ་ཅིག་གོ་གི་རེད། ཐབས་ཤེས་ཀྱང་བྱས་ལབ་དུས་ཐབས་ཤེས་ཡང་བྱས་རེད། འོ་དེ་གོ་གི་རེད། ད་དྲག་རྗེས་ལ་ཀ་ཡོད་ཀྱང་ང་ཀྱང་། ག་ད་བ་ས་དྲག་མཐར་ཀྱང་ཟེར་ལབ་ཀྱི་འདུག་དྲག་མཐར་དང་ད་དྲག་གཉིས། དོན་དག་གཅིག་པ་བྱས། ད་དྲག་ལ་ཡང་ཀྱང་། བརྒལ་ཀྱང་བརྒལ། ཆུ་བརྒལ་ཀྱང་བརྒལ་ཟེར་ལབ་ཀྱི་འདུག་འོ་དེ་རེད། སྔ་མ་གི་བརྒལ་དེ་དང་ཕྱི་མ་གི་བརྒལ་དེ། དོན་དག་མཐུན་པ་ཡིན་པ་སོང་ཙང་མཐུན་པའི་རྒྱན་བྱས། བརྒལ་ཀྱང་མ་ཐར། བརྒལ་དང་བརྒལ་དེ་ཡིན་ནའི་ཐར་ཡོད་མ་རེད། དེ་ཡང་ཀྱང་གི་སྔ་ཕྱི་གཉིས་དེ་མི་མཐུན་པ་བྱས། བརྒལ་ཀྱང་མ་ཐུབ། བརྒལ་ཀྱང་མ་ཐུབ་ལབ་དུས་ད་དེ། མི་མཐུན་པའི་རྒྱན་ལ་བཞག་བཞག་འདུག་ཨ། དེ་ལ་ཡང་བསྡུས་པ་གི་ཡང་དཔེར་བརྗོད་གཞན་པ་བཞག་ཡོད་རེད། ད་དེ་ནང་ལ་ཡང་། བརྒལ་ཀྱང་མ་ཐུབ་ལབ་དེ་ལ་མི་མཐུན་པའི་གི་དཔེར་བརྗོད་གཉིས་བཞག་འདུག་ཨ། འོ་ཡ། ད་རྗེས་འཇུག་ང་རྗེས་ལ་ཡ་ཡང་། ང་རྗེས་ལ་ཡང་། བཟང་ཡང་བཟང་། སྔ་ཕྱི་གཉིས་ཀ་བཟང་པོ་ཡོད་པ་དེ་མཐུན་པའི་རྒྱན་བྱས། བཟང་ཡང་ཡི་གེ་མ་ཤེས། སེམས་ད་བཟང་པོ་ཡོད་རེད། ཡིན་ནའི་ཡི་གེ་ཤེས་ཀྱི་ཡོད་མ་རེད། དེ་གཉིས་གཉིས་དེ་སེམས་པ་བཟང་པོ་ཡོད་དང་ཡི་གེ་ཤེས་ཀྱི་མེད་པ་གཉིས་དེ་ཨ་ནི་མི་མཐུན་པ་ཡིན་པ་སོང་ཙང་མི་མཐུན་པའི་རྒྱན་བྱས། སྐལ་བཟང་ཡང་སླེབས། སྐལ་བཟང་ཡང་སླེབས་རེད། སྐལ་བཟང་ཡང་སླེབས་ལབ་དུས་སྐལ་བཟང་སླེབས་པ་མ་ཟད་མི་གཞན་པ་དེ་འདྲས་སླེབས་པ་དེ་གོ་གི་འདུག་འོ་ཡ། རྗེས་འཇུག་ན་རྗེས་ལ་ཡ་ང་ཡང་། གཞན་ཡང་གཞན། གཞན་ཡང་གཞན། གཞན་ཟེར་ན། ད་ལྟ་བཞག་ན་གཞན་དེ་སྐྱོ་བོ་ཡོད་པའི་དོན་དག་རེད་བ། ག་བོ་བཞག་ན་གཞན་དེ་མི་གཞན་པ་ཟེར་དེ་རེད་བ། བྱས་ཙང་གཞན་ཡང་གཞན་ལབ་དུས། སྐྱོ་བོ་ཡང་ཡོད་རེད་ཟེར་དེ་རེད། ཡང་དེ་སྔོན་དང་རྗེས་གཉིས་ཀ་མཐུན་པ་བྱས། སྐྱོ་བོ་ཡོད་པའི་དོན་དག་ལ་གོ་བ་བྱས། གཞན་ཡང་རྒྱུགས་འཕྲོད། ད་དེ་ཡང་མི་མཐུན་པ་ཡོད་རྐྱེན་རེད། ཞན་པོ་ད་ཡོད་རེད། ཡིན་ནའི་ད་རེས་ཡིག་ཚད་ལོན་ཤག་སློབ་སྦྱོང་ད་སྐྱོ་བོ་ཡོད་རེད། ཡིན་ནའི་ད་རེས་རྒྱུགས་འཕྲོད་ཤག་ལབ་དུས་དེ་གཉིས་ཡང་ཏོག་ཙམ་མ་མཐུན་པ་འདྲ་བོ་ཅིག་ཡོད་རེད། ཡང་གི་སྔ་མ་དེ་ལ་སྐྱོ་བོ་ཡོད་རེད། ཕྱི་མ་དེ་ལ་རྒྱུགས་འཕྲོད་ཤག་ལབ་རེད་བ། བྱས་ཙང་དེ་གཉིས་གཉིས་མི་མཐུན་པའི་རྐྱེན་ཆགས་རེད། དབུ་ཅན་ཡང་བྲིས། དབུ་ཅན་ཡང་བྲིས་ལབ་དུས་དབུ་མེད་དང་ཨ་ནི་ཁྱུང་མ་ཚུགས་དང་འབྲུག་རྩ་དང་དེ་ཚོ་བྲིས་ཡོད་པ་དེ་ཤུགས་ལ་གོ་བ་རེད། དབུ་ཅན་ཡང་བྲིས་ལབ་དུས། དེ་བསྡུས་པ་བྱས། རྗེས་འཇུག་མ་རྗེས་ལ་ཡ་ང་ཡང་། ཕམ་ཡང་ཕམ། ད་ཕམ་ཟེར་ན་ཤོར་བའི་དོན་དག་རེད་བ། ཤོར་ཡང་ཤོར་རེད། དེ་མཐུན་པའི་རྐྱེན་བྱས། ཕམ་ཡང་དཔའ་མ་ཞུམ་ཟེར། ཤོར་རེད་དེ་ཡིན་ནའི་ཁོ་དཔའ་ཞུམ་ཡོད་མ་རེད། སེམས་ཤུགས་ཆག་ཡོད་མ་རེད། འོ་དེ་ཕམ་པ་དང་དཔའ་མ་ཞུམ་པ་གཉིས་དེ་མི་མཐུན་པ་ཆགས་ཙང་མི་མཐུན་པའི་རྐྱེན། ལྕགས་ཟམ་ཡང་བཙུགས། ལྕགས་ཟམ་ཡང་བཙུགས་ལབ་དུས་ལྕགས་ཀྱི་ཟམ་པ་བཙུགས་ལབ་དགོས་རེད་བ། ལྕགས་ཟམ་ཡང་བཙུགས་ལབ་དུས་ཡང་དེ་ག་རེ་སྟོན་དགོས་ཟེར་ན་ལྕགས་ཟམ་བཙུགས་པ་མ་ཚད་ཤིང་གི་ཟམ་པ་དང་ཨ་ནི་ཨར་འདམ་གྱི་ཟམ་པ་དང་དེ་འདྲའི་བཙུགས་པ་དེ་གོ་དགོས་རེད། དེ་བསྡུས་པ་བྱས། ད་རྗེས་འཇུག་ར་རྗེས་ལ་ཡ་ང་ཡང་། ཤར་ཡང་ཤར། ཤར་ཡང་ཤར་ལབ་དུས་ཉི་མ་ཤར་ཡང་ཤར། དེ་འདྲ་གོ་དགོས་རེད་བ། ནན་ཏན་བྱེད་པ། ཡང་གི་སྔ་ཕྱི་གཉིས་ཀ་ལ་ཚིག་གཅིག་པ་གཉིས་བཞག་དུས་དེ་ནན་ཏན་བྱེད་པ་ལ་གོ་དགོས་རེད། ཤར་ཡང་ཤར། ཉི་མ་ཡང་ཤར་སོང་། དེ་མཐུན་པའི་རྐྱེན་བྱས། ཤར་ཡང་མ་མཐོང་། ཉི་མ་ཤར་རེད་དེ་ཁོ་རང་གིས་མཐོང་མི་འདུག་བྱས་ཙང་དེ་མི་མཐུན་པའི་རྐྱེན་བྱས། ཤར་བ་དང་མ་མཐོང་བ་གཉིས་དེ་ཤར་ན་དངོས་གནས་ཤར་མཐོང་དགོས་རེད་བ། ཡིན་ནའི་ཤར་ནའི་མཐོང་ཡོད་མ་རེད། དེ་མི་མཐུན་པའི་རྐྱེན་བྱས། མར་ཡང་ཞུ། མར་ཡང་ཞུ་འདུག་ཟེར། མར་ཡང་ཞུ་འདུག་ལབ་དུས། དེའི་རྒྱབ་ལ་ཡང་དོན་གཞན་པ་གོ་དགོས་རེད། གནམ་གཤིས་ཚ་བོ་ཡོད་པ་དང་ཡང་དངོས་པོ་གཞན་པ་ཞུ་བ་དང་། འོ་དེ་འདྲ་གོ་དགོས་རེད། བྱས་ཙང་འདིའི་ནང་ལ་ཡ་འདི་བསྡུས་པའི་རྐྱེན་བྱས། ད་རྗེས་འཇུག་ལ་རྗེས་ལ་ཡ་ང་ཡང་། བསིལ་ཡང་བསིལ། དེ་ཡང་གཅིག་པ་རེད། བསིལ་པོ་ཡོད་པ་དེ་ནན་ཏན་དུ་ངེས་ངེས་བྱས་པ། ནན་ཏན་དུ་ངེས་པ་བྱས། བསིལ་ཡང་གྱོན་པ་མ་གོན་ཟེར། གནམ་གཤིས་བསིལ་པོ་ཡོད་དེ་ཁོ་རང་དུག་ལོག་གོན་གྱི་མི་འདུག་དེ་མི་མཐུན་པའི་རྐྱེན་བྱས། དབྱངས་གསལ་ཡང་སྦྱངས་ཟེར། དབྱངས་དང་གསལ་བྱེད་ཡང་སྦྱངས་སོང་། ད་དེའི་རྗེས་ལ་ཡ་དབྱངས་གསལ་བྱེད་ཙམ་མ་ཟད་པ་ཨ་ནི། སྔོན་འཇུག་རྗེས་འཇུག་དང་དེ་ཚོ་ཚང་མ་སྦྱངས་ཡོད་པ་དེ་ཡང་བསྡུས་བཞག་རེད། ཡང་དེ་ཤུགས་ཀྱིས་བྱས་ཙང་དེ་བསྡུས་པའི་རྐྱེན་བྱས། ད་རྗེས་འཇུག་འ་རྗེས་ལ་འང་དང་ཡང་། རྗེས་འཇུག་འ་གི་རྗེས་ལ་ཨ་ནི་འ་ང་འང་བྲིས་ནས་འགྲིག་གི་རེད། ཡང་ན་ཡང་ན་ཡ་ང་ཡང་བྲིས་ནས་འགྲིག་གི་རེད། འགའང་འགའ། འགའ་ཡང་འགའ། འགའང་འགའ་བྲིས་ནས་འགྲིག་རེད། འགའ་ཡང་འགའ་བྲིས་ནས་འགྲིག་རེད། དེ་གཉིས་གཉིས་ཀ་མཐུན་པའི་རྐྱེན་བྱས། འགའང་མ་ཐོབ། འགའ་ཡང་མ་ཐོབ། དགའ་བོ་ཡོད་དེ་རག་ཡོད་མ་རེད། ད་ནང་བཞིན་འགའ་ཡང་མ་ཐོབ། དེ་གཉིས་དེ་མ་མཐུན་པའི་རྐྱེན་བྱས། ཀུན་དགའ་ཡང་སླེབས། ཀུན་དགའང་སླེབས། ད་དེ་གཉིས་གཉིས་ཀ་ག་རེ་བྲིས་ནས་འགྲིག་རེད། ཀུན་དགའང་སླེབས་ལབ་ནས་འགྲིག་རེད། ཀུན་དགའ་ཡང་སླེབས་ལབ་ནས་འགྲིག་རེད། དེ་གཉིས་དེ་ག་རེ་དོན་གཞན་པ་བསྡུས་པ་ལ་གོ་དགོས་རེད། ཀུན་དགའ་སླེབས་དུས་མི་གཞན་པ་དེ་ཚོ་ད་སླེབས་ཚར་བ་གོ་དགོས་རེད། བྱས་ཙང་ཀུན་དགའ་ཡང་སླེབས་ཟེར་དེ་གི་ཡང་སྒྲ་དང་འང་སྒྲ་དེ་ཨ་ནི་མི་གཞན་པ་མང་པོ་ཞིག་སླེབས་ཡོད་པ་དེ་སྟོན་གྱི་ཡོད་རེད། ད་མཐའ་མེད་ལ་འང་དང་ཡང་། རྗེས་འཇུག་མེད་པ། མཐའ་མེད་ཟེར་ན་རྗེས་འཇུག་མེད་པ་རེད་བ། རྗེས་འཇུག་མེད་པ་ལ་ཡ། འ་ང་འང་བྲིས་ནས་འགྲིག་རེད། ཡང་ན་ཡང་ཡ་ང་ཡང་བྲིས་ནས་འགྲིག་རེད། སྐྱོའང་སྐྱོ། སྐྱོ་ཡང་སྐྱོ། དེ་གཉིས་གཉིས་ཀ་དོན་དག་གཅིག་པ་བྱས། མཐུན་པའི་རྐྱེན་བྱས། སྐྱོའང་འཛུམ་ལྡན། སེམས་པ་སྐྱོ་བོ་བྱུང་ནས། གད་མོ་བགད་སོང་། སྐྱོ་ཡང་འཛུམ་ལྡན། སེམས་པ་སྐྱོ་བོ་ཡོད་ནས་འཛུམ་ལྡན་གྱི་འདུག་དེ་གཉིས་གཉིས་ཀ་མ་མཐུན་པའི་རྐྱེན་བྱས། སློབ་གྲྭའང་བཙུགས། སློབ་གྲྭ་ཡང་བཙུགས། ད་སློབ་གྲྭའང་བཙུགས་ལབ་དུས་གཞན་པ་མང་པོ་ཅིག་བཙུགས་ཚར་བ་དེ་ཡང་བསྡུས་བཞག་རེད། འང་དང་ཡང་དེ་ཤུགས་ཀྱིས་ཨ་ནི་དོན་གཞན་པ་མང་པོ་ཅིག་དོན་གཞན་པ་ག་རེ་བསྡུས་ཡོད་རེད་ཟེར་ན། སློབ་གྲྭ་བཙུགས་པ་མ་ཟད་ཨ་ནི་བཟོ་གྲྭ་དང་སྨན་ཁང་ལ་སོགས་པ་དེ་ཚོ་བཙུགས་ཡོད་པ་དེ་ཡང་ཨ་ནི་ཤུགས་ཀྱིས་གོ་དགོས་རེད། འོ་ཡ། ད་དེ་བསྡུས་པའི་རྐྱེན་བྱས། འོ་ཡ། ཐུགས་རྗེ་ཆེ་གནང་། ད་དེ་རིང་གི་ཨ་ནི་རྒྱས་བསྡུས་ཀྱི་སློབ་ཚན་དེ་དེ་འདྲ་ཕྱིན་ཚར་སོང་། འོ་ཡ། ད་ང་ཚོ་སློབ་ཚན་དངོས་གཞི་དེ་ཚར་སོང་། ཨ་ནི་ད་ང་ཚོ་བར་གསེང་ཐུང་ཐུང་བཞག་གི་ཡིན་ད། འོ་ཡ། ད་བར་གསེང་སྤྲོ་བོ་བྱུང་ཡོད་ཤག་རེད། ད་འདི་ནས་ང་ཚོ་ཡ་ད་ད་ལྟ་འཛོམས་སོང་བ་བྱས་ཙང་ད་ང་ཚོ་སྦྱོང་ཚན་འདི་ནས་མར་འགྲོ་གི་ཡིན་ད། སྦྱོང་ཚན་འདི་ནས་མར་གཟིགས་ཤོག་ཨ། སྦྱོང་ཚན་དང་པོ་དྲི་བར་ལན་ཐོབ། དང་པོ་གང་འདྲ་ཞིག་ལ་རྒྱན་སྡུད་ཟེར། རྒྱན་སྡུད་ཀྱི་ཚིག་ཕྲད་གང་དང་གང་རེད་དམ། རྒྱན་སྡུད་ཀྱི་སྒྲ་ཡི་སྦྱོར་ཚུལ་ཇི་ལྟར་ཡིན་ནམ། སྦྱོང་ཚན་གཉིས་པ། བར་སྟོང་ནང་རྒྱན་སྡུད་ཀྱི་ཕྲད་གང་འོས་རེ་སྐོང་། ད་གཤམ་གྱི་བར་སྟོང་འདི་ཚོའི་ནང་ལ་ཡ་རྒྱན་སྡུད་ཀྱི་ཕྲད་གསུམ་ནས་གང་རུང་གཅིག་སྐོང་ཡ་རེད་བ། ཁྱེད་རང་ཚོས་འདི་ནས་མར་ཡག་པོ་གཟིགས། དང་པོ་དེ་ལ་ངས་ཨ་ནི། དང་པོའི་བར་སྟོང་དེ་ངས་བཀང་གི་ཡིན། ཁྱེད་རང་ཚོས་དེ་འདྲ་བོ་བྱས་ནས་འོག་གི་དེ་ཚོ་བཀང་རོགས་གནང་། ཤད་བར་སྟོང་དོན་མ་གོ་རེད་དོ། བྱས་ཙང་དེ་བར་སྟོང་དེ་ནང་ལ་རྒྱན་སྡུད་ཀྱི་ཕྲད་ག་རེ་བྲིས་དགོས་རེད་ཟེར་ན་རྗེས་འཇུག་ད་རེད་དོ། ག་ད་བ་ས་དྲག་མཐར་རྐྱང་ལབ་དུས་ཨ་ནི་ཀ་ཡ་དེ་རྐྱང་ང་རྐྱང་བྲིས་དགོས་རེད། ཤད་ཀྱང་དོན་མ་གོ། མི་མཐུན་པའི་རྒྱན་རེད་བ། ཤད་ཡོད་རེད་དེ་ཡིན་ནའི་དོན་གོ་ཡོད་མ་རེད། འོ་ཡ། ད་དེ་འདྲ་བོ་བྱས་ནས་ཨ་ནི་ཁྱེད་རང་ཚོ་དགོངས་པ་ཡག་པོ་བཞེས་ནས་དེ་གའི་བཀང་རོགས་གནང་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་སློབ་ཚན་19་པ་རྒྱན་སྡུད་ལབ་ཀྱི་སློབ་ཚན་འདི་དང་སློབ་ཚན་འདི་སྦྱོང་ཚན་ཚང་མ་ང་ཚོས་སྦྱངས་ཟིན་པ་རེད། ད་དེ་འདྲས་ཡིན་དུས་ནམ་རྒྱུན་ང་རང་ཚོ་འཚོ་བའི་ནང་ལ་ཡ། མི་གཞན་པ་དང་བཀའ་མོལ་གནང་བའི་སྐབས་སུ་བརྡ་སྤྲོད་དང་མི་མཐུན་པའི་བཀའ་མོལ་མང་པོ་ཅིག་གསུང་གི་ཡོད་རེད། ད་ག་ནང་བཞིན་ཨ་ནི། ཡི་གེ་ཀློག་པའི་སྐབས་སུ་ཡིན་ནའི་འདྲ། བྲིས་པའི་སྐབས་སུ་ཡིན་ནའི་འདྲ། བརྡ་སྤྲོད་ཀྱི་ཨ་ནི། ཕྲད་དེ་ཚོ་ལ་དོ་སྣང་མང་པོ་ཞིག་གནང་ཡག་ལ་ཡ་འཐུས་ཤོར་འགྲོ་གི་ཡོད་དུས་ང་ཚོའི་ཐ་སྙད་དེ་ཚོའི་ནུས་པ་དེ་ཚོ་ཚང་མ་ཉམས་འགྲོ་གི་ཡོད་རེད། ང་ཚོའི་ཐ་སྙད་འདི་བེད་སྤྱོད་བཏང་མཁན་གྱི་མི་རིགས་དེ་ཨ་ནི་ཐ་སྙད་དེ་བེད་སྤྱོད་མ་བཏང་བ་སོང་ཙང་འདི་ཉམས་འགྲོ་གི་ཡོད་དུས་ང་ཚོས་ངེས་པར་དུ་ཐ་སྙད་འདི་ཚོའི་ཨ་ནི་ནུས་པ་སྟོན་སྟངས་དང་འདི་ཚོར་སློབ་སྦྱོང་བྱས་ནས་ཨ་ནི། ཐ་སྙད་འདི་ཚོ་རྒྱུན་མཐུད་ནས་བེད་སྤྱོད་བྱེད་དགོས་ཡ་དང་ཐ་སྙད་འདི་ཚོའི་ནུས་པ་འདི་ཚོ་ཏག་ཏག་ཨ་ནི་མངོན་པར་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་སོང་ཙང་ང་རང་ཚོས་རྒྱུན་གཏན་ནས་འདི་ཚོ་ལ་དོ་སྣང་གནང་ནས་ཨ་ནི་བོད་ཀྱི་བརྡ་སྤྲོད་པའི་ཨ་ནི་མ་ལག་ཚང་མ་མ་ཉམས་པ་བྱས་རྒྱུན་འཛིན་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།